ཨུ་རུ་སུའི་གཞུང་གིས་རྒྱལ་ཁབ་དེ་གའི་ནང་གི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་སྟངས་འཛིན་ནན་མོ་བྱེད་ཀྱི་འདུག་ཅིང་། བརྙན་འཕྲིན་འཕྲིན་ལམ་ཌ་ཟི་ཌི་ཅེས་པ་ནི་ད་སྔ་ཨུ་རུ་སུའི་གཞུང་གི་སྟངས་འཛིན་གྱི་འོག་ཏུ་ཚུད་མེད་པའི་གསར་འགྱུར་བརྒྱུད་ལམ་ཉག་གཅིག་པུ་ཡིན་ན་ཡང་། ཨུ་རུ་སུའི་གཞུང་གིས་ལས་ཁུངས་འདི་ད་ལྟ་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་མཚོན་པའི་ལས་ཁུངས་ཀྱི་མིང་ཐོའི་ནང་བཅུག་པའི་སྟབས་ཀྱིས། གསར་འགྱུར་ལས་ཁུངས་འདིའི་ལས་བྱེད་རྣམས་ཀྱིས་ཀྱང་མུ་མཐུད་དུ་ལས་ཀ་བྱ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དེ་ཡང་བརྙན་འཕྲིན་འཕྲིན་ལམ་གྱི་གསར་འགྱུར་ནང་དོན་ཁག་ཅིག་ལ་ཁ་གཡར་ནས། ལས་ཁུངས་འདི་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་མཚོན་པའི་ལས་ཁུངས་ཀྱི་མིང་ཐོའི་ནང་བཅུག་པ་ཞིག་རེད། Что это дискриминационно. གསར་འགྱུར་ལས་ཁུངས་འདིའི་རྩོམ་སྒྲིག་པ་ཌི་ཟ་ཁྲི་ཁོ་ཡིས། ཨུ་རུ་སུའི་གཞུང་གིས་འདི་ལྟ་བུའི་ཧྥ་ཤི་སི་གི་ཁྲིམས་སྲོལ་ལྟ་བུ་ཞིག་གཏན་ལ་ཕབ་པ་ཡིས། ཐད་ཀར་དུ་གསར་འགྱུར་རང་དབང་ལ་གཏོར་བརླག་གཏོང་བཞིན་པ་དང་། འདི་ལ་བརྟེན་ནས་མི་རྣམས་ལ་འགྲིག་དང་མི་འགྲིག་གི་དབྱེ་བ་བཀར་ནས། མི་སུ་ཡིན་རུང་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་ཏུ་འགྱུར་སྲིད་པ་ཞིག་རེད་ཅེས་བཤད་འདུག། Что иностранным агентом может стать любой. འདི་ལྟར་གསར་འགྱུར་བརྒྱུད་ལམ་ཁག་ཅིག་ཕྱི་རྒྱལ་གྱི་ངོ་ཚབ་ལས་ཁུངས་སུ་ངོས་འཛིན་བྱས་པ་ནི། མི་མང་ལ་འཇིགས་སྐུལ་བྱེད་རྒྱུའི་ཆེད་དུ་རེད་ཅེས། ས་ཁོ་རོབ་ལྟེ་གནས་ཀྱི་འགན་འཛིན་ལུ་ཁུ་ཤ་ཧྥ་སི་ཀི་ཡིས། Все авторитарные режимы. སྒེར་གཅོད་སྲིད་གཞུང་མཐའ་དག་གིས་འདི་དང་འདི་ལྟ་བུའི་ཐབས་ལམ་སྤྱད་ནས་གཞུང་དང་ལངས་ཕྱོགས་མི་མཐུན་མཁན་དང་། དངོས་ཡོད་གནས་ཚུལ་བཤད་ཕོད་མཁན་དག་ལ་དྲག་གནོན་བྱེད་བཞིན་པ་ཞིག་རེད་ཅེས་ཀྱང་བཤད་འདུག། ཡང་གནས་ཚུལ་འདིའི་ཐད་ཨུ་རུ་སུའི་སྲིད་འཛིན་ཕུའུ་ཁྲིན་གྱིས། གསར་འགྱུར་ལས་ཁུངས་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་ལས་ཁུངས་ཀྱི་གྲས་སུ་འཇུག་རྒྱུའི་ཁྲིམས་ནི་ང་ཚོས་གསར་དུ་བཟོས་པ་ཞིག་མིན་པར། ཨ་རིས་1930ནས་ལག་བསྟར་བྱས་པ་ཞིག་རེད་ལ། དམིགས་བསལ་ཨུ་རུ་སུའི་གསར་འགྱུར་བརྒྱུད་ལམ་ལ་ཁ་གཏད་ནས་བཟོས་པ་ཞིག་རེད་ཅེས་བཤད་འདུག། И применяется в том числе. ཨུ་རུ་སུས་སྤྱི་ལོ་2017ལོ་ནས་བཟུང་ཨ་རིའི་རླུང་འཕྲིན་ཁང་དང་ཡོ་རོབ་རང་དབང་རླུང་འཕྲིན་ཁང་སོགས་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་ལས་ཁུངས་ཀྱི་གྲས་སུ་བཅུག་ནས། ཁོ་ཚོས་གསར་འགྱུར་གྱི་ལས་དོན་བསྒྲུབ་རྒྱུར་ཚོད་འཛིན་ནན་མོ་བྱས་འདུག། འདི་ལྟ་བུའི་གནོན་ཤུགས་ཀྱི་འོག་ཏུ་ཨུ་རུ་སུའི་ཉིན་རེའི་ཚགས་ཤོག་གསར་མའི་གཙོ་སྒྲིག་པ་མི་རོ་ཁྲ་ལ་གསར་འགྱུར་རང་དབང་གི་ལས་དོན་ཐད་ནོ་པེལ་ཞི་བདེའི་གཟེངས་རྟགས་སྤྲོད་འོས་ཅེས་གླེང་སློང་བྱེད་བཞིན་པ་དང་། ཁོས་འདས་པའི་ལོ་ངོ་30འི་རིང་དམངས་གཙོའི་རྩ་དོན་རྒྱུན་འཁྱོངས་ཀྱིས་ལས་དོན་བསྒྲུབས་ཡོད་པར་ངོས་འཛིན་བྱས་འདུག། ནོ་པེལ་ཞི་བདེའི་གཟེངས་རྟགས་ཀྱི་ངོས་ནས་ད་ལྟ་གསར་འགྱུར་རང་དབང་གི་ལས་དོན་དེ་ཧ་ཅང་གལ་ཆེན་པོ་ཞིག་ཡིན་པར་ངོས་ཟིན་གྱི་ཡོད་པ་དང་། དེ་ཡང་ཨུ་རུ་སུ་གཅིག་པོ་མ་ཡིན་པར་རྒྱལ་སྤྱི་ཡོངས་སུ་གསར་འགྱུར་བརྒྱུད་ལམ་ཁག་གི་སྨྲ་བརྗོད་རང་དབང་གི་གནས་སྟངས་སྡུག་ནས་སྡུག་རུ་འགྲོ་བཞིན་པ་ཞིག་རེད།